རྒྱུ་དང་དཔལ་འབྱོར་ཟེར། སོ་སོ་གི་ཕར་ཅིག་རྟག་པ་བརྟན་པ་གང་ཡང་མེད་པ་སོ་སོ་གི་བློ་ཕར་བཏགས་ཤིག་འདི་ངེད་ཀྱི་དགྲ་རེད་ད། ང་ལ་སྡུག་ཅག་བྱེད་ཀྱིན་ད། འདི་ངེད་ཀྱི་གཉེན་རེད་ད། ངེད་ཀྱི་གྲོགས་པོ་རེད་ད། ངེད་ཀྱི་སྤུན་མཆེད་རེད་ད། སུས་ཅིག་བཟོ་ཤེས་རེད། ད་དེ་ལ་ཡིད་ཆེས་ཁྱོན་ནས་ཡོད་མ་ད། སྔར་གྲོགས་བྱས་ཕྱིས་སུ་དགྲ་ཆགས། སྔར་དགྲ་བྱས་ཕྱིས་སུ་གྲོགས་ཆགས་དེ་ནི། ཉི་མ་གཅིག་གི་སྒོ་ཕྱུགས་ལ་ཡང་དེ་འདྲ་ཡོང་བསྡད་ཡོད་རེད། ད་དེ་ཁྱོད་རང་ཚོ་ད་སྤྱི་ཚོགས་ནང་ལས་ཀ་བྱེད་བསྡད་དུས་ཧ་གོ་གི་རེད་བ། དེ་གས་ཐམས་ཅད་སོ་སོའི་སེམས་ཀྱི་ཕར་བཏགས་ཟིན། ད་ང་ཚོ་བོད་པའི་གི་ནང་ལ་དཔེར་ན་ལྟ་སྟངས་དེ་འདྲ་ཅིག་ཡོང་གི་འདུག་སོ་སོ་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་པ་བྱས། ད་ང་ཚོ་བོད་པ་ཆ་ཚང་བརྒྱ་ཆ་100ལ་99%དང་དེ་ཚང་མ་གཅིག་པ་རེད་བ། ཨ་ནི་དེ་ལ་དད་པ་དང་དེ་ཡོད་པ་བྱས། ད་ཡིན་པས་ནས་སོ་སོ་དང་ལྟ་བ་དང་སྐད་ཆ་བཤད་སྟངས་དང་། དེ་ནས་བལྟས་ཏེ་མ་མཐུན་པ་ཅིག་སོ་སོ་ལ་ཅིག་མ་དགའ་དེ་ནས་ཅིག་ཡོད་སོང་ན། ཁོས་ལས་ཀ་ག་རེ་བྱས་ཡོད་ན་ཡང་རྒྱལ་བ་རིན་པོ་ཆེའི་བཀའ་དང་འགལ་དེ་ནི། རྒྱལ་བ་རིན་པོ་ཆེ་གི་ལ་ཡང་དད་པ་མེད་དེ་འདི་མཐོང་གི་འདུག་དེ་འདི་ན་མ་རེད། ད་སོ་སོ་ལ་མ་དགའ་དེ་འདྲའམ་སོ་སོ་ལ་བྱེད་སྟངས་མ་འགྲིག་པ་དེ་འདྲའི་མི་ཡིན་པས་ན་ཡང་རྒྱལ་བ་རིན་པོ་ཆེ་ལ་དེ་འདྲ་ཆགས་ཀྱི་མ་རེད། འདི་བསམ་བློ་ཡག་པོ་བཏང་དགོས། འདི་འདྲའི་གི་ཐོག་ལ་བསམ་བློ་ཡག་པོ་ཅིག་བཏང་མ་ཐུབ་ཡིན་ན། ཨ་ནི་ཆོས་བྱེད་མཁན་ཚང་མ་སོ་སོ་རང་ལྟ་མཆོག་འཛིན་ཟེར་ཏེ། ད་སོ་སོ་གི་བྱེད་མཁན་དེ་ཡག་ག་མཐོང་། མི་བྱེད་མཁན་ཚང་མ་སྡུག་ག་མཐོང་འགྲོ་དགོས་པ། ད་འདི་འདྲའི་གི་བསམ་བློ་འདི་བཏང་རྒྱུ་ཡོད་མ་རེད་གསུངས་འདུག་འོ་ད་འདི་འདྲའི་གི་བ་ལ་པདྨ་ཟེར་ཏེ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ཧཱུྃ་ཟེར་མཁན་དེ། བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་བློ་གཉིས་ཆ་ཉམས་ལེན་གཅིག་གྲོགས་གཅིག་ཏུ་སོང་བ་ཟེར་ཏེ། གཉིས་ཆ་ཉམས་ལེན་བྱས་ཏེ་འགྲོ་དགོས་མ་གཏོགས་ན། བྱང་ཆུབ་སེམས་ཉམས་ལེན་བྱས་སྟོང་ཉིད་རྟོགས་པའི་བློ་ཉམས་ལེན་མ་བྱས་པས་ན་སངས་རྒྱས་གོ་འཕང་ཐོབ་ཐུབ་ཀྱི་མ་རེད། སྟོང་ཉིད་རྟོགས་པའི་བློ་རྐྱང་པ་ཉམས་ལེན་བྱས་བྱང་ཆུབ་སེམས་ཉམས་ལེན་མ་བྱས་པས་ན། སངས་རྒྱས་གོ་འཕང་ཐོབ་ཐུབ་ཀྱི་མ་རེད། སྟོང་ཉིད་རྟོགས་པའི་ཉན་རང་དགྲ་བཅོམ་པ་མང་པོ་ཡོད། ད་བྱང་ཆུབ་སེམས་ཀྱི་ཉམས་ལེན་བྱས་སྟོང་ཉིད་རྟོགས་པའི་བློ་ཉམས་ལེན་མ་བྱས་ན་ཚོགས་ལམ་ཆེན་པོ་ཡིན་ཆོག་གི་སྦྱོར་ལམ་མཐོང་ལམ་སྒོམ་ལམ་ལ་ཡང་འགྲོ་གཏོང་ཡ་མེད་གསུང་གོ། ལམ་ཐབས་ཤེས་ཉམས་ལེན་ཟུང་འབྲེལ་ཟེར། ད་དེ་བྱས་ན་ཕར་ཕྱིན་གྱི་ལུགས་ལ་ད། ངོ་བོ་ཐ་དད་ལ་ལྡོག་པ་ཐ་དད་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་རྟོགས་པའི་བློ་དེ་འདི་ཆགས། སྔགས་ཀྱི་ཁ་ཐུག་ལ། བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་བློ་ཟེར་ཏེ། ངོ་བོ་གཅིག་སྟོང་ཉིད་རྟོགས་པའི་བློ་ཁོ་རའི་གི་བཞོན་པར་གྱུར་པའི་རླུང་ཟེར་ཏེ་བཞག་ཡ་ཡོད། ད་འདི་སྣ་གཅིག་ལ་ཡང་ཨ་ནི་སངས་རྒྱས་ཀྱི་གཟུགས་སྐུ་སྒྲུབ་བྱེད་ཀྱི་རྒྱུ་ཟེར་བཞག་གི་ཡོད་རེད་མ་གཏོགས་ལ། ལོགས་ཀར་ཕྱེ་ཡ་ཡོད་མ། སྟོང་ཉིད་རྟོགས་པའི་བློ་ཟེར་ཏེ་ད་ང་ཚོ་གི་དཔེ་ཆའི་ནང་ལ་ཡོད། སྟོང་ཉིད་རྟོགས་པའི་བློ་དེ་ལ་བདེ་སྟོང་དབྱེར་མེད། བདེ་བ་སྟོང་པ་བདེ་བའི་ངོ་བོ་ཤར། བདེ་བ་སྟོང་པའི་ངོ་བོ་ཤར། བདེ་སྟོང་དབྱེར་མེད་ཟེར་ཏེ་ད་ཡིན་ཡང་ད་བློ་གཅིག་གི་མིང་རེད། བདེ་སྟོང་དབྱེར་མེད་ཟེར། ད་དཔེ་མི་སྲིད་ཀྱི་ང་ཚོ་ཕར་ཕྱིན་ཁ་ཐུག་ལ་སྟོང་ཉིད་རྟོགས་པའི་བློ་ཟེར་ཏེ་འདི་རྩ་ཆེ་བས་བདེ་སྟོང་དབྱེར་མེད་ལྷང་ལྷང་ཡངས་པ་ཟེར་གྱི་འདུག་བ། བདེ་སྟོང་དབྱེར་མེད་ཟེར། ད་ཐ་མ་ཡ་མ་ཉམས་ལེན་འདི་བྱས་ནས་སངས་རྒྱས་དགོས་པ་བདེ་སྟོང་དབྱེར་མེད་ཟེར། སྟོང་པ་བདེ་བའི་ངོ་བོ་ཤར་བ་བདེ་བ་སྟོང་པའི་ངོ་བོ་ལ་ཤར་བྱས་ནས་ཐབས་ཤེས་ཟུང་འཇུག་གི་སྒོ་ནས་ཉམས་ལེན་བྱེད་དགོས་རེད་གསུངས། ད་གཙོ་བོ་དེ་སྙིང་ག་དེ་ལ་ཡང་མ་ཎི་ཡིག་དྲུག་གི་སྐོར་ནས་སེམས་དཔའ་སུམ་བརྩེགས་ཀྱི་བྱས། དེ་ལས་མ་ད་དཔེ་ཆ་ནས་ལྟ་དང་ག་ལེ་གི་བློ་དང་ཁོའི་བདུད་རྩིའི་རྒྱུན་བབས་ནས་ནད་གདོན།